ཚོང་པ། ལགས་སོ། ང་ཚོ་གཉིས་མར་འགྲོ་འགྲོ་ཡོད་ར། ཨ་ནི་ཚོང་སོང་ར། དེ་རིང་ཚོང་ཡག་པོ་ཆགས་སོང་། ཆུ་གོ་ཆུ་གོ། ཐུགས་རྗེ་གནང་། ཉམས་མྱོང་བསགས་ཡ་བསགས་ཡ་འགྲོ་ཡ་རེད་ཡ། འོ་ནི་རེད། ནི་གིབ་ཨབ་བྱས་ཡོད་མ་རེད་ག་དུས་ནས་ཡ། དེ་ཁོང་ཚོ་གཉིས་འདྲ་བོ་དེ་ཕར་ལྟ་ཚུར་ལྟ་བྱེད་ད། Hello. How are you? ད་ཨིན་ཇི་གི་སྐད་ད་གི་འདུག Fine. ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀྲི་པ་དེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་འདི་ལ་རྡ་རམ་ས་ལ་སླེབས་ནས་ཉིན་བརྒྱད་པ་ཆགས་ཡོད་རེད་ཡ། ཨ་ནི་དེ་རིང་ང་ཚོ་གཉིས་ཚོང་ག་རེ་རྒྱག་ཡ་ལབ་ན། ཨ་ལུ་མོག་མོག་བཙོང་ཡ་ལ། ཨ་ནི་ནམ་རྒྱུན་རེད་ལ་ང་ཚོ་གཉིས་ཨ་ལུ་པུ་རི་བཙོང་གི་ཡོད་རེད། འོ་འདི་ག་ཅིག་བཙོང་གི་ལབ་ན་ཞོགས་པ་མེ་ཆི་ཡོད་ར། ད་ཉིན་གུང་རྗེས་ལ་མེ་ཆི་རེད། ད་ཆུ་ཚོད་2་པ་ལ་མེ་ཆི་རེད་འདུག་ར། ཆུ་ཚོད་2་པ་ལ་མེ་ཆི་འདུག་ཆུ་ཚོད་4་པ་ལ་མེ་ཆི་འདུག་ཨ་ནི་ཚར་ཤག་ང་ཚོ་གཉིས་འདི་བྱས་ནས་ཨ་ལུ་མོག་མོག་བཙོང་ཡ། ཨ་ལུ་མོག་མོག་ཉུང་ཉུང་བཟོས་ཡོད་ར། ཨ་ནི་ཚང་མ་ཉོ་བ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་ཚང་མ་ཚོང་པ་སུ་ཡོད་ན་ཡང་ཚང་མ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཁ་སང་ང་ཚོ་གཉིས་ཉི་མ་གཅིག་གུང་སེང་དེ་ར་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་དེ་རིང་ང་ཚོ་གཉིས་ཀྱི་ཉི་མ་དེ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་སང་ཉིན་པས་ང་ཚོ་གཅིག་བྱས་ན་འདི་འདྲ་བཙོང་ཡ་ར། ཨ་ནི་གནངས་ཉིན་ནི་ཉི་མ་གཉིས་མ་དེ་ཡོད་མ་ནི་ཚར་ར། ཡ་ཡ། ནི་དཔེ་སྐྱིད་པོ་བྱུང་སོང་། རྡ་རམ་ས་ལ་བསྡད་པའི་རིང་ལ་ཡ། ཨ་ནི་ཚང་མ་གིས་སཔོར་ཊི་ཡག་པོ་དཔེ་བྱས་སོང་ར་ང་ཚོ་གཉིས་ལ་ཡ། ཨ་ནི་རྡ་རམ་ས་ལ་མི་མང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཨ་ཅག་དང་ཨ་ཅག་གི་ཁྱོ་ག་ལ་ལབ་ཡ་ར། ཨ་ནི་དཔེ་ཕན་ཐོགས་སོང་། ཐུགས་རྗེ་གནང་། ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་དེ་རིང་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ཡ། སྟོན་གྱི་སྟོན་གྱི་བྱེད་སྒོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་དེ་རིང་ང་ཚོ་ཚོང་གསར་པ་ཨ་ལུ་མོག་མོག་དེ་བཟོ་བསྡད་ཡོད་རེད། ད་དེ་རིང་ཉིན་གུང་རྗེས་ལ་ད་བཙོང་ག་འགྲོ་ཡ་ར། འདི་བྱས་ནས་ད་ལྟ་ཞོགས་པ་དེ་དེ་རིང་ཕྱི་པོ་འགྲོ་བཟོས་ཡིན་པ། གང་ཞིམ་པ་ཡང་ཆུ་ཚོད་2་པ་ལ་ཡང་འཕྲོ་བརླག་འགྲོ་རུ་ར་ར། རེད་རེད། བྱས་ནས་ཕྱི་པོ་བཟོས་ཡིན། དེ་ཚེ་རིང་ཁོ་རང་གིས་བཟོ་བསྡད་ཤག་ཚེ་རིང་ལགས། ད་དེ་རིང་ཚོང་དེ་ཡག་པོ་ཡོང་བའི་རེ་བ་ཡོད་ར། ཚོང་གསར་པ་ཉམས་མྱོང་གསར་པ་ར་ཡང་དེ། ད་དེ་ཡང་ད་བར་གྱི་ཨ་ལུ་པུ་རི་དེ་བཙོང་དེ་ག་ཟེར་ཡ་ཁ་ཤས་ལས་ད་ཨ་ལུ་མོག་མེད། ཨ་ལུ་མོག་མེད་ལ་སྐད་ཆ་དྲིས་པ། རེད་རེད། འདི་བྱས་ནས་ད་ཡང་ཚོང་དེ་བརྗེ་པོ་ལ་བྱས་མ། རེད་རེད་རེད། ད་ཅན། རེད་ཅན། ཅན་ཟེར་ར། ཅན་བྱེད་ཀྱི་ར། ཅན་བྱེད་ར། ད་དེ་ཨ་ལུ་མོག་མོག་ཨ་ལུ་མོག་མོག་བཟོས་ར་ད། ཁྱེད་རྣམ་པ་ཆུ་ཚོད་2་པ་གཟིགས་ག་ཕེབས་རོགས་གནང་ལབ་ཡ་ར། ད་ང་ཚོ་ནི་ཨ་ལུ་མོག་མོག་དེ་ཁྱེད་རྣམ་པ་ཚོ་ལ་ན་ཧིང་ཁ་ན་ཡ་འཛུལ་དེ་ནི་རླངས་པ་ཕ་ལེ། རླངས་པ་ཕ་ལེ་ལ་ཡིན་པས། རླངས་པ་ག་འདྲ་འགྲོ། ཚ་པོ་ཚ་པོ་ར་ཡ། ཚ་བོ་ཚ་བོ་ཨ། ཨོ་ཁ་ན་ཡ་འཛུལ་དེ་རླངས་པ་ཕ་ལེ། ཞིམ་པོ་ཡོད་ར། སི་པན་དེ་ལ་ཤ་ལེ། ཁ་མ་ཚི་སྣ་ཚ་ནི། ཁ་ཡི་ཟུར་གང་ས་ཚ་དེ་ཅང་། དེ། ནས་ན་ཨ་ཅག་ཡེ་ཤེས་ལགས། དེ་རིང་གུང་སེང་རེད། གུང་སེང་གཟའ་ཉི་མ་གུང་སེང་། ཨ་ཡ་གཟའ་ཉི་མ་གུང་སེང་རེད་དེ། སྐྱིད་པོ་བཏང་གི་རེད་ནི། ཐུགས་རྗེ་ཆེ། གི་རེད། མོག་མོག་བཙོང་ཡ་ག་ཅི་བཟོ་རེད། ཐུགས་རྗེ་ཆེ་རེད། ཐུགས་རྗེ་ག་རེ། ཆུ་ཊི། ཆུ་ཊི། ཆུ་ཊི་ཡ། ཨོ་ཁེ། ཁོ་གཉིས་འདྲ་བོ་འདུག་ཀོ་མེན་ཊི་རེ་བྱོས་ལ། ང་ཨིན་ཇི་ཤེས་ཀྱི་མ་རེད། ཨིན་ཇི་ཡག་པོ་ཤེས་ཀྱི་མེད། ཨིན་ཇི་ཤེས་ཀྱི་མེད། English no ཅང་། ཨིན་ཇི་ལ་དོ་སྣང་ཞེ་དྲག་སྤྲད་མེད། དོ་སྣང་མ་སྤྲད་ཤེས་ཀྱི་མི་འདུག་མིག་ཆུ་འགྲོ་གི། མིག་ཆུ་དེ་ག་རེད། སོ་སོ་དོ་སྣང་མེད། དོ་སྣང་ཤེས་ཀྱི་མི་འདུག་རེད་རེད་རེད། རྒྱ་རྒྱ་དོ་སྣང་མ་སྤྲད། དེ་ད་ཁོ་རང་ཤེབ་རེད་ལེ། དེ་ཁོ་ཚོ་གཉིས་འདྲ་བོ་དེ་ཕར་ལྟ་ཚུར་ལྟ་བྱེད་ད། Hello. How are you? ད་ཨིན་ཇི་གི་སྐད་ད་གི་འདུག Fine. Fine. Thank you. ཡ་ཡ་ཡ། ཡ་ཡ། You come, come. ཡ་ཡ་ཡ། ཡ་ཡ། ཡ་ཡ། ཏིང་ཏིང་ཅིག་ཁོ་ཚོ་གཉིས་ལ་ཡ་ཀེམ་ར་བཙུགས་ན་ཁོ་ཚོ་གཉིས་ད་རྒྱབ་ལངས་འདི་སར་ཡ། མགོ་ནས་བྱེད་ད་ཡ། ཡ་ཡ། ཁོ་ཚོ་གཉིས་ལ་ཕར་ལྟ་ནས་ཡ། ཡ་ཡ་ཡ་ཡ། It's okay. ཡ་ཡ། It's okay. ཡ་ཡ། ཡ་ཡ། ཡ་ཏིང་ཏིང་ཅིག་བ་ཚང་མ་ཡ་བརྙན་ཐུང་སྤྲོ་ཡི་རེ་ཡོད། ད་ཨ་ལུ་མོག་མོག་བཟོ་ཡ་རེད། ཨོ་ཁེ། ད་ནི་ང་ཚོ་ཨ་ལུ་མོག་མོག་བཟོ་ཡ་དེ་གྲོ་ལེབ་ལེབ་བཟོ་ར་ནི་འདི་འདྲ་གཏུབ་ར་ནི་བཟོ་ཡིན་པ། ཚེ་རིང་ཁོ་རང་ར་ཅི་དེ་ཤ་ང་ཚོ་ད་ལྟ་མོག་མོག་བཟོ་ཡ་ཡིན། ཁོ་རང་ལེབ་ལེབ་བཟོ་འདི་ཏོག་ཏུ་ལ་ར་ནི་ང་ཚོ་གཉིས་ཨ་ཅག་ཡེ་ཤེས་དང་ང་ཚོ་གཉིས་མོག་མོག་བཟོ་ཡ་ར། ཡ་ཡ་ནི་བརྙན་ཐུང་སྤྲོ་ཡོད་རེད་ཚང་མ། ད་ལྟ་ཆུ་ཚོད་2་པ་ལ་ཡ་མོག་མོག་ཨ་ལུ་མོག་མོག་ཚ་བོ་ཚ་བོ་ལི་ར་ནི་ཚང་མ་ཉོ་བ་ཕེབས་རོགས་གནང་ལབ་ཡ་ར། རྡ་རམ་ས་ལ་བཞུགས་པའི་མི་མང་དང་ཨ་ནི་ཚང་མ་ཡ་ཕེབས་རོགས་གནང་ལབ་ཡ། ང་ཚོ་གཉིས་ཚོང་ཁང་ཆུང་ཆུང་དེ་ནང་ལ་ཡ། རེད་མ་རེད། རེད་རེད། ད་བྲོ་བ་ཆེན་པོ་བཟོ་ཡ་རེད་འདུག་ད་དེ་རིང་ཁོ་རང་ལྟ་སྟངས་ལྟ་ན། ཡ་ཡ་ནི་ག་ཚད་ཨ་ནི་འདི་ཡང་ང་ཚོ་གཉིས་ཉམས་མྱོང་གསར་པ་རེད་ཡ། མི་ལ་དེ་ཡ་ག་དུས་ནས་ཉམས་མྱོང་གསར་པ་བསགས་དགོས་རེད་ད་ར། དེ་རེད། ཉམས་མྱོང་གསར་པ། ལས་ཀ་ག་རེ་ཡིན་ན་ཡ་པར་ཕེག་ཊི་ཡོད་མ་རེད་སུ་གང་ཅི་ལ་ཡ། ཉམས་མྱོང་བསགས་ཡ་བསགས་ཡ་འགྲོ་ཡ་རེད་ཡ། རེད། འོ་འདི་རེད། ནི་གིབ་ཨབ་བྱས་ཡོད་མ་རེད་ག་དུས་ནས་ཡ། རེད་མ་རེད་ཚེ་རིང་ལགས། རེད་རེད། ཡ་ཡ་ཏིང་ཏིང་ཆེ་བ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་རིང་ ཉིན་བརྒྱད་པ་ང་ཚོ་གཉིས་དེ་ལ་དྷ་རམ་ས་ལ་ལ་ཚོང་ཆུང་ཆུང་དེ་ཡ། རེད་ད། ཨ་ནི་ད་ཉི་མ་གཉིས་གསུམ་མ་དེ་ཡོད་མ་ར་དེ་རྒྱབ་སྐྱོར་མང་བྱེད་རོགས་བྱེད་ལ་ཡ་ར་ཚང་མ་ལ། ཡ་ཡ་ཏིང་གི་ཏིང་བྱེད་གོ། ཨོ་ཁེ་ད་ང་ཚོ་དེ་ཨ་ལུ་མོག་མོག་བཟོས། བཟོ་དང་བཟོ་བཞིན་པ་ཡིན་ར། ངས་དེ་ལ་ལེབ་ལེབ་བཟོ་ར་ནི་འདི་ཀོ་ར་ནི་ཁོ་རང་འདི་ཁོ་རང་གི་ན་ཨ་ཅག་གཉིས་ཀྱིས་བཟོ་དེ་ཡོད་རེད་ནི་ཕ་ར་བཟོ་ཡ་ཤ་ཤ་ར། དེ་རིང་ང་ཚོ་གཉིས་ཡང་ཚོང་ཆུང་ཆུང་དེ་ཡ་འཇུ་བ་ཅིག་བཟོ་ར། དེ་ངས་ལ་ཨ་ལུ་པུ་རི་ར་ད་ཨ་ལུ་མོག་མོག་ཆགས་ཚར་ར་ནི་ཚང་མ་ཉིན་གུང་ཁ་ལག་གལ་སྲིད་ཟ་མེད་ན་ཨ་ལུ་མོག་མོག་ཆོག་ཕེ་རོ་ན་ལ་ཡ་ར་དམིགས་བསལ་གྱི་ཉིན་གུང་ཁ་ལག་ར་ད་མེད་ཚོ་ཉིན་གུང་རྗེས་ལ་རེད་ད། འདི་བྱས་ནས་ནི་ཉིན་གུང་ཁ་ལག་དམིགས་བསལ་གྱི་ཨ་ལུ་མོག་མོག་ཟ་སྙིང་ཡོད་ན་ཨ་ལུ་མོག་མོག་ཟ་ཕེབས་ཤོག་གཞན་པ་ཡང་ཨ་ལུ་པུ་རི་འདི་ཞོགས་ཇ་འགྲོ་ཆ་འགྲོ་ད། འདི་བྱས་ནས་ཡང་ཉིན་གུང་ཁ་ལག་འགྲོ་འགྲོ་མི་ད་དེ། འདི་བྱས་ནས་ནི་ང་ཚོ་གཉིས་ཀྱི་ཚོང་འདི་འཇུ་བ་དེ་ནས་ནི་ཨ་ལུ་མོག་མོག་བཙོང་ཡ་ར། ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་དེ་ལ་ཕེབས་ཤོག་ལན་ཡ་ར་ཨ་ལུ་མོག་མོག་ཆེ་བ་ཡ། ཆེ་དྲགས་ཡོད་ཨ་ནི་ཞིམ་དྲགས་བཟོ་ཡོད་ར་ཁོ་རང་གི་ཡ། ད་དེ་ཁྱེད་རང་ཚོ་ཊེ་སི་ཊི་ལྟ་ར་ནི་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ར། རེད་མ་རེད་ཚེ་རིང་ལགས། ཨོ་ཁེ་ཏིང་ཏིང་ཏིང་བྱེད་གོ། ཨོ་ཁེ་ད་དེ་མོག་མོག་ཨ་ལུ་མོག་མོག་ཚ་པོ་ཚ་པོ། ད་ཐེངས་དང་པོ་བཟོ་ཡོད་ར་ཉམས་མྱོང་ཞེ་དྲག་ཡོད་མ་ད་ཡང་ཡག་པོ་ཆགས་མིན་ན་དགོངས་དག་ལ་ཡ་ར། རེད་རེད་ རེད། རེད་མ་རེད་དེ། མོག་མོག་ཚ་པོ་ཚ་པོ། ཨ་ལུ་མོག་མོག་ཚ་པོ་ཚ་པོ་ཡོད་རེད་ད། དེ་ག་རམ་ག་རམ། ན་རམ་ན་རམ། ད་ཞྭ་མོ་ག་དུས་ཕུད་ཡ་ལེ། ཨོ་ཁེ་ད་ང་ཚོ་དེ་ཇ་བཟོ་དེ་ར། ད་ང་ཚོ་ད་ལྟ་ཇ་བཟོ་དེ་ཇ། མོག་མོག་བཟོ་ཚར་ཡ་ར་མོག་མོག་ད་ཡག་པོ་ཆགས་ཡོད་མེད་ཧ་གོ་མ་སོང་ར་ཚར་དང་པོ་བཟོ་གོ་རེད་ནི། ཞིམ་པོ་ཡོད་ཡོད་རེ་བ་ཡོད་ར་ཚང་མ་ཡ། དེ་ད་མོག་མོག་ན་དེ། ཨ་ཅེ་ཡེ་ཤེས་མོག་མོག་ག་འདྲ་ཆགས་ཤིག་ཅིག་ཟ་ཡིན་པ་ཡིན། ཟ་ཡིན་མོག་མོག་དཔེ་ཞིམ་པོ་ཆགས་ཤིག་ཞིམ་པོ་ཆགས་ཤིག་དཔེ་བྲོ་བ་ཡག་པོ་ཆགས་འདུག་ད་དེ་རིང་ཚོང་ཉུང་ཉུང་ཅིག་ཁྱེར་ཡ་ར་མང་པོ་ཁྱེར་མ་ར། ད་ནི་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད། ད་ཨ་ལུ་མོག་མོག་ཚོང་གསར་པ་ར་ཡང་དེ་འདྲ་ཧ་གོ་ཡོད་མ་རེད་ན་ཞིམ་པོ་དཔེ་ཆགས་འདུག་ཡ་ཡ་ཡ། ཞིམ་པོ་ཆགས་ཡོད་མེད་ཨོ་ཌི་ཡེན་སི་ག་གོ་ར། རེད་རེད། ཟ་ཉེ་དུ་ག་གོ་ར། ངས་ཀྱི་ཡ་མོ་རེད་ཡ་མོ་རེད་ཡ་མོ་རེད་ཞིམ་པོ་ད་ཞིམ་པོ་ད་ཡོད་པ་ད་ཞིམ་པོ་ཧེ་མ། རེད་རེད་རེད། བློ་ཡག་པོ་འདུག་དེ་ར་ཇ་བཟོ་དེ་ཇ་དམ་གཉིས་བཙོང་ཡ་ར། ཇ་དེ་རུ་གསར་པ་གསར་རྐྱང་རེད་ཆེ་བ་ཕེ་རོ་ནང་ད་ལྟ་ཆུ་ཚོད་2་པ་ལ་ཕུཊ་བོལ་མེ་ཆི་ར། ཆེ་བ་ཕེ་རོ་ནང་ལས། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ར་ཡེ་ཤེས་ལགས། གང་མོག་མོག་ཡག་པོ་ཅིག་ངས་ད་ཁོང་ཚོ་གཉིས་འགྲིག་གི་ནང་བླུག་ཡ་ར་ད་ལྟ་དེ་འཚང་ཁ་པའི་དེ་ཡ་དེ་སང་ཉི་མ་ར། དེ་འགྲིག་གི་ནང་བླུག་ཡ་རེད། དེ་འགྲིག་གི་ནང་བླུག་ཡ་རེད། ཨོ་ཁེ། ད་ང་ཚོ་ཡ་དེ་རིང་ཚོང་ག་འདྲ་བྱུང་ཡོད་མེད་ཧ་གོ་མ་སོང་ད་ཡ་ལྟ་ཡ་ར། དེ་རིང་ཚོང་ག་འདྲ་བྱུང་ཡོད་མེད་ལྟ་ཡ་རེད་ད། ཡ་ཡ་ཡ་སྒོ་ཕྱེ་སྒོ་ཕྱེ། ཡ་ཡ་འཛུལ། དེ་རིང་ཚོང་ག་འདྲ་ཆགས་ཡོད་མེད་ལྟ་ཡ་ར། མི་མང་པོ་ལ། མི་མང་པོ་འགྲོ་གི་འདུག་ར། དེ་རིང་ཚོང་ཡག་པོ་ཡོང་ཡ་རེ་བ་ཡོད། ན་འཚང་ཁ་དེ་གས། ག་འདྲ་མ་ང་ཡོད་མི་འདུག་ལས་ལོ། ཨ་ནི། ཨོ་ད་ཡ་འགྲོ་དགོས་རེད་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ད་ལྟ་ཆུ་ཚོད་2་པ་ལ་ནི་དེ་ལ་ཨ་ལུ་མོག་མོག་བཏོན་ཡོད་ར། ནི་ཀ་སི་ཊ་མར་ཡས་མང་པོ་སླེབས་སོང་ནི། ད་ན་ད་ནི་ཉོ་འགྲོ་དེ་ར་ཚང་མ་ཡ་ནི་ཡག་པོ་འདུག་ར། ད་ད་ཉོ་མང་པོ་སླེབས་དེ་དེ་རིང་གཟའ་ཉི་མ་ར་འོང་དེ་ཕྱིན་ནས་ཚོང་ཡག་པོ་འདུག་དེ་ར། ཨེ་མ་རེད་ཚེ་རིང་ད་ང་ཚོ་དེ་ཡང་འགོ་ནས་སི་ཊར་ཊི་བྱེད་པ་ད་ང་ཚོ་གཉིས་ཚོང་གསར་པ་ཅིག་ཁྱེར་སླེབས་ར། ཨ་ལུ་མོག་མོག་འདུག་ད། ད་དེ་རིང་ཀོ་ཅིག་གདོང་པ་ལ་གད་མོ་འདུག་ལེ། འདུག་ད། ལོ་ན། མཉམ་དུ་དེ་དེ་ལ་ཡོད་རེད་ར་ང་ཚོ། དེ་དེ་ཡོད་རེད་དེ་ལ་ཁྱིམ་མཚེས་ཡོད་རེད། ཁོ་རང་ཚོ་དེ་ལ་ཚོང་ཡག་པོ་རྒྱག་དེ་ར་ཕོ་གསར། ཕོ་གསར་དེ་ཚོ། ཨ་ནི་ཆོལ་ཁ་ཕེ་རོ་ན་ནི་ང་ཚོ་ཅི་ཨའི་ཊམ་གསར་པ། ད་ལྟ་ཚོང་གསར་པ་དེ་ནི་ཨ་ལུ་པུ་རི་དེ་ཨ་ལུ་མོག་མོག་ལ་བསྒྱུར་ཡོད་རེད་ཡ། ཚང་མ་གི་རྒྱབ་སྐྱོར་བྱ་བ་ཕེ་རོ་ན་ལ་ཡ་ར་ཨ་ནི་དེ་རིང་འདི། དེ་རིང་ཉི་མ་དེ་ནི་ཡག་པོ་འགྲོ་ཡ་རེད་ཟེར་ར། ཨ་ནི་ཚོང་པ་ལ་ཡ་དེ་ཚོང་མེད་ན་ནི་སེམས་པ་སྐྱིད་པོ་མེད་ན་ཆགས་ཡོད་ད། ཨ་ནི་ཁ་ལག་པའི་འཕྲོ་བརླག་འགྲོ་ར་དེ་བཞིན་ནི་ལྕགས་སྲིན་པོ་ད། ཨ་ནི་དེ་རིང་ཡག་པོ་འགྲོ་ཡ་ཉེན་ཁ་འདུག་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་གི་གཟའ་ཉི་མ་ཚོང་དེ་མགྱོགས་པོ་དཔེ་ཁྲིམས་ཟེར་ར། ཨ་ནི་ད་གིན་ང་ཚོ་ཆུ་ཚོད་2་པ་ལ་སླེབས་ར། ད་དེ་ལ་2་པ་ལ་འགོ་བཙུགས་རེད་ཚོང་ཡ། ད་ཆུ་ཚོད་6་པ་རེད། 2་པ་ནས་3་པ་4་པ་5་པ་6་པ། ཆུ་ཚོད་4་ལ་ཁྲིམས་ཟེར་ར། ཨེ་ཚེ་རིང་ལགས། ཚེ་རིང་ག་རེ་ད་སི་མའིལ་འདི། ཚེ་རིང་། ཁྲིམས་ཟེར། ཏ། ཏ་འོ་ལ་སོ་དེ། ཏན་ཏན་ཏན་ཏན། ཏ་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 ཏ། བཙོང་ཚོ་ཚ་སྟབས་རྩིས་རྒྱག་ས། ཁོ་རེ་སུ་མོ་མོ། མོ་མོ་ལ། ད་ནི་ཡང་སྐད་ཅིག་ཡོད་ར་འོན་ཏེ་ཀྱང་ཤོ། ཨོ་ལེ་ཤོ། ཁོ་རེ་སུ་འདི་མི། འདི་མི་ཁོ་ཤོ་ནི། འདི་སྐོ། འདི་འདི་འདི་འདི། ཡ་དགོས་ཟེར་ནས། སྐད་ཅིག་ཡོད་ར། ད་འདི་བཙོང་ཡ་ད། ཨོ། ད། One, two, three. ཡ་མི་འདུག་ཨ་ཁ་ཆོ། རྩེད་མོ་རྩེ་ཡོད་མ་རེད་ཡ། ད་འདི་བླུགས་ཤིག་ཚེ་རིང་། སྟོང་པ་འདི། སྟོང་པ་ཨ་ལས་དེ་ཡང་བླུགས་ཡ་མ་ར་རེད་རེད་རེད། ཨ་ནི་དེ་རིང་ཚོང་དཔེ་ཡག་པོ་ཆགས་སོང་ར། དཔེ་ཡག་པོ་ལབ་ན་ཡ་མགྱོགས་པོ་དཔེ་འགྲོ་སོང་ཡ་ཉུང་ཉུང་བཟོས་ཡོད་ར། ཨ་ནི་ཆུ་ཚོད་3་སུ་ལ་ཚོང་ཟེར་ཡ་ཚང་མ། ཨ་ཁ་ལས་ཅིག་ཁ་ལས་ཡོད་ཟེར་ན་མང་པོ་བཟོ་ན་ཆོ་མི་འདུག་ར། རེད་རེད། དེ་ག་ཚོད་ཏག་ཏག་རེད་ཤག་ད་ལྟ་ཇ་ལྷག་ཡོད་རེད་ཡ། ཇ་ལྷག་ཡོད་རེད། གལ་སྲིད་ཇ་སྔ་མོ་མཆོད་མཁན་ཡོད་ན་ཕེབས་རོགས་གནང་ལབ་ཡ་ར། ཨ་ནི་འདི་འདྲ་རེད་དེ། ད་ལྟ་སྐད་ཆ་ཡོད་རེད་ཇ། ཨེ་ཚ་ས། ཨ་ནི་ཇ་ག་འདྲ་བཙོང་ཡ་རེད། ཇ་ག་རམ་ཇ་ག་རམ་ཇ་ག་རམ། ཨེ་བཙོང་ཚར་རེད་ཡ། ནི་ཨ་ཅག་ལས་སུ་ར། ཨ་ཅག་འདི་ཡིན་པ། འདི་ཡིན། དེ་རིང་གཟའ་ཉི་མ་ར་གུང་སེང་རེད་ར། གུང་སེང་རེད་ཨ། ནི་བཙོང་ཚར་སོང་ཡ། ད་ང་ཚོ་ཇ་གཅིག་པོ་བཙོང་ཡ་རེད། སང་ཉིན་ཡ་ཇ། རེད་རེད་རེད་རེད། ཡ་ཡ་ནི་ལེ། ད་ང་ཚོ་ཇ་བཙོང་གི་འདུག་ལ་ད་ཚེ་རིང་། སྙིང་རྗེ། ཇ་སྔ་མོ་རེད། ཇ་སྔ་མོ། ཇ་སྔ་མོ་རེད། ཡ་ཡ་ཡ། ཇ་སྔ་མོ་རེད། ཇ་ག་རམ། ཨོ་ཁེ། དེ་རིང་ནི་གཟའ་ཉི་མ་ནི་ཚོང་ཡག་པོ་དཔེ་ཆགས་སོང་ར། ཉིན་གུང་གཅིག་ལ་སླེབས་ར། ཆུ་ཚོད་2་པ་ལ་ནི་ཚང་མ་གིས་ཧང་སང་ཡང་རྒྱབ་སྐྱོར་བྱས་སོང་། ང་ཚོ་ནི་ཨ་ལུ་མོག་མོག་དེ་ལ་ཡ། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་སྟོན་གྱི་སྟོན་གྱི་ཆེའོ། ནི་སྟོན་གྱི་སྟོན་གྱི་ཆེའོ་ར། ཇ་དེ་བཙོང་ཚར་ར་ནི་བརྙན་ཐུང་འདི་མཚམས་བཞག་ཡ་ར། དགུ་ཡན་ད་ཆུ་ཚོད་6་པ། མེས་གྲུ་གྲུ་བར་དུ་ཡ། ཡ་ཡ། སྟོན་གྱི་སྟོན་གྱི་ཆེའོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། དེ་དང་ཇ་སྔ་མོ། ཇ་སྔ་མོ་ལྷག་ཡ་འདང་འདི་འཐུང་ང་། མི་མང་། ཡ་མོ་མོ་ལ། ཤུ་གོ་ཤུ་གོ། ཐུགས་རྗེ་གནང་། དེ་ད་ང་ཚོ་ཀ་སི་ཊ་མར་ཆ་ཆེ་བ་ཕེབས་སོང་དེ། ལགས་སོ། ཨེ་མོ་མོ་ལ། བའི་མོ་མོ་ལ་བའི། ག་ས་རེད། ཆ་གཅིག་ལགས་སོ། ད་མ་ཁྲོས་ནས་ལས་ཚང་མ་ཡ། ཤའི། མི་མང་པོ་སླེབས་འདུག་དེ་རིང་། ཇ་སྔ་མོ་ཇ་སྔ་མོ་ཇ་སྔ་མོ། ཇ་ཡ་ཡ་ཡག་པོ་ཡོད། ཨ་ཚེ་རིང་། ཇ་སྔ་མོ་ཇ་སྔ་མོ་ཇ་སྔ་མོ། ཀ་རག་ཀ་རག་ཡིན་ན་ཡིན་ན། ཇ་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 སྔ་མོ་ཇ་སྔ་མོ། ཇ་ཡ་ཡ་ཡག་པོ་ཡོད་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གཉིས་མར་ལོག་འགྲོ་ཡོད་ར། འདི་ཚོང་སུ་ལགས། སྟོང་པ། ང་ཚོ་གཉིས་མར་འགྲོ་འགྲོ་ཡོད་ར། ཨ་ནི་ཚོང་སུ་ར། དེ་རིང་ཚོང་ཡག་པོ་ཆགས་སོང་། ཨ་ནི་ད་ནང་ལ་མར་ལོག་འགྲོ་ཡོད་ར། ཨ་ནི་སྟོན་གི་སྟོན་གི་བྱེད་སྒོ་དེ། འདི་མར་ཚོང་སུ་ར། གཞན་པ་ཇ་དམ་དང་འདི་ཚོ་ཨ་ཅག་ཁོང་ཚོ་ཁྱེར་འགྲོ་སོང་། ཡ་ཡ། སྟོན་གི་སྟོན་གི་བྱེད་སྒོ། ཚེ་རིང་ལག་པ་ཅིག་ཞུ་དང་། སྟོན་གི་སྟོན་གི་བྱེད་སྒོ། དེ་རིང་པུ་ར་ཚོང་ཟེར་ར་ནི་ཇ་དམ་པུ་ར་ཨ་ཅག་ཁོང་ཚོ་ཁྱེར་ཟེར་ར་ད། ཨ་ནི་དེ་རིང་སེམས་པ་དགའ་སོང་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ། སྟོན་གི་སྟོན་གི་བྱེད་སྒོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཚེ་རིང་དང་ང་ཚོ་ད་ལྟ་ནང་ལ་སླེབས་ཚར་ཡོད་ར། ཨ་ནི་དེ་རིང་གཟའ་ཉི་མ་ལ་ཚོང་དཔེ་ཡག་པོ་ཆགས་སོང་ར། ཨ་ནི་ང་ཚོ་གཉིས་ཀྱི་ཨ་ལུ་མོག་མོག་དེ་ནི་སབ་སི་ཀ་རའི་བར་དེ་ཚོ་དང་ཨ་ནི་རྒྱབ་སྐྱོར་བ་དེ་ཚོ་གིས་དཔེ་ཡག་པོ་ཉོས་སོང་ར། ང་ཚོ་ཡར་སླེབས་ཚར་བ་དང་ད་རྒྱབ་སྐྱོར་བ་དེ་ཚོ་ཕར་སྒུག་བསྡད་ཤག་ར། ཁྱོད་ཚོ་ཨ་ལུ་མོག་མོག་ཟ་ཡ་ཡིན་ལབ་དེ་ར། ཁ་སང་ཁྱོད་ཚོ་མཐོང་ཡ་མི་འདུག་ག་པར་འགྲོ་ཡིན་ཨ་ནི་དྲི་བ་སྒུག་དེ་ར། ཨ་ནི་ཁོང་ཚོ་སྒུག་བསྡད་ཡིན་འགྲོ་ཡ། ཨ་ནི་ཁོང་ཚོ་ཚང་མ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་དམིགས་བསལ་གྱི་རྡ་རམ་ས་ལ་མི་མང་དེ་ཚོ་གིས་ནི་ང་ཚོ་གཉིས་ལ་ཧང་སང་ཡང་རྒྱབ་སྐྱོར་ཡག་པོ་བྱས་འདུག་ཨ་ནི་གཞན་པ་དང་ས་གནས་ག་བ་ནས་སླེབས་རྒྱུ་བོད་པ་འདུག་སབ་སི་ཀ་རའི་བར་དེ་ཚོ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱས་འདུག་ར། ཨ་ནི་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་གཉིས་ངོས་ནས་ཡ་སེམས་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་རི་སི་པེག་ཡོད་ཚང་མ་ལ་ཡ། ཨ་ནི་འོན་ཏེ་ལབ་ཡ་ར། ཨ་ནི་དེ་རིང་ང་ཚོ་གཉིས་ཚོང་ཆུང་ཆུང་དེ་ཚང་མ་ཁྲིམས་ཟེར་ར། ཨ་ནི་ཁྲིམས་ཀྱི་ར། ཨ་ནི་སེམས་པ་དགའ་གི་འདུག་ར། ཨ་ནི་ལྷག་ན་ཨ་ནི་ཡང་འཕྲོ་བརླག་འགྲོ་གི་འདུག་ཨ་ནི་ཁ་ལག་ལས་དེ་འཕྲོ་བརླག་འགྲོ་ན་ཡག་པོ་མི་འདུག་འདི་བྱས་ནས་ནི་སེམས་པ་སྐྱིད་པོ་མེད་པ་ཆགས་ཡོད་འདུག་ར། ཨ་ནི་འདི་ག་ལ་ང་ཚོ་ད་གཡུག་གི་མེད་ར། ཡང་མིན་ན་སྤྲེའུ་འགྲོ་དང་དེ་ཚོ་ལ་སྦྱིན་པ་བཏང་བྱས་ཡོད་ར། འོ་འདི་བྱས་ཡོད་ང་རང་ངོས་ནས་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ད་རྗེས་སེམས་ཚར་ཡ་ལ་ཉི་མ་གསུམ་མ་གཏོགས་ཡོད་མ་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གྱིས། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ད་ལྟ་རྗེས་སེམས་པི་ལེ་ཡར་ཚང་མ་ལ་all the best ལབ་ཡ་ར། བའི། ནེག་སི་ཝི་ལོག་ལ་མཇལ་ཡོང་།